པ་འདི་ཐེལ་ཙེ་བ་ཙེས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་ལྷ་ལྡན་གཙུག་ལག་ཁང་གཏོར་བ། ལྷ་ལྡན་གཙུག་ལག་ཁང་གང་འདྲ་བྱས་ནས་གཏོར་བ་རེད་དམ། སྐབས་དེ་དུས་དངོས་སུ་ལས་འགུལ་ནང་མཉམ་ཞུགས་བྱས་པ་དང་། མིག་གིས་དངོས་སུ་མཐོང་མྱོང་མཁན་མི་ཁ་ཤས་ལ་གུས་མོས་ལྷ་ས་ནས་བཅར་འདྲི་ཞུ་ཐུབ་པ་བྱུང་། ཁོ་ཚོས་ཐེངས་འདིའི་གསར་བརྗེའི་ལས་འགུལ་དེར་འགྲེལ་བཤད་གང་འདྲ་བྱེད་ཀྱི་ཡོད་དམ་ཞེ་ན། གསང་མིང་ལ་ལྕོག་གསུམ་ཞུ་བ་ཁོང་གིས་གསུངས་པར། ང་ཚོ་གཙུག་ལག་ཁང་གི་ཟངས་ཕུའི་འགྲམ་ལ་སླེབས་དུས། དད་ལྡན་པ་ཚོ་འདིར་སྐུ་ཕྱག་ཕུལ་གྱི་འདུག་པས། ཁོ་པ་ཚོའི་གཟུགས་པོའི་སྟེང་ཡིག་ཆེན་ཚགས་པར་སྦྱར་སོང་། གཙུག་ལག་ཁང་གི་ཟངས་ཕུའི་ནང་ཕྱོགས་གཉིས་སུ་ཡོད་པའི་སྲུང་མའི་སྐུ་བརྙན་ཐོག་སྦྱར་རྩི་བྱུགས་ཏེ་ཡིག་ཆེན་ཚགས་པར་སྦྱར་སོང་བ་མ་ཟད། སྨྱུ་གུ་དམར་པོས་ནོར་རྟགས་ཀྱང་ཆེན་པོ་ཞིག་བརྒྱབ་སོང་། དེ་རྗེས་གསུང་ཆོས་ར་བར་བསྐྱོད་ནས་ཚོགས་འདུ་ཚུགས་པ་དང་དམ་བཅའ་བཞག་པ་རེད། ད་དུང་སློབ་གྲྭའི་དྲིལ་བསྒྲགས་རུ་ཁག་ནས་འཁྲབ་སྟོན་བྱེད་དུས། མཐའ་འཁོར་ལ་ལྟ་མཁན་མང་ཚོགས་མང་པོ་འདུག་གྲོང་མི་ལྷན་ཁང་གི་དམར་སྲུང་དམག་ཚོས་ཀྱང་གར་སྟེགས་སྟེང་བསྐྱོད་ནས་གཏམ་བཤད་བྱས་ཏེ། ངེས་པར་དུ་ལྷ་ས་སློབ་འབྲིང་གི་དམར་སྲུང་དམག་ཚོར་སློབ་སྦྱོང་བྱེད་དགོས་པའི་རྣམ་འགྱུར་སྟོན་ཡོད། དེའི་ཉིན་མོ་སློབ་ཕྲུག་ཚོས་ལས་ཀ་བྱེད་པ་མང་ཤོས་ནི་མ་ཎི་འཁོར་ལོ་ཞིག་ཡོད་པ་དེ་གཏོར་བཤིག་བཏང་ནས་དེའི་ནང་གི་གཟུངས་དང་དཔེ་ཆ་ཚང་མ་བཏོན་ཏེ་མེར་སྲེག་བཏང་བ་རེད། ཡིན་ན་ཡང་སྐུ་འདྲ་གཏོར་བཤིག་དེ་ཙམ་བཏང་མེད། ལྷ་སའི་རྙིང་གཏོར་བཞི་ཟེར་བའི་ལས་འགུལ་སྔ་ཤོས་སྤེལ་མཁན་ནི་ལྷ་ས་སློབ་འབྲིང་དང་། དགེ་འོས་སློབ་གྲྭའི་དམར་སྲུང་དམག་ནས་མེ་ལྕེ་དང་པོ་དེ་སྤར་ཡོད་པ་ཁོང་གིས་ངོས་ལེན་བྱས་སོང་། འོན་ཀྱང་ཐའོ་ཁྲང་སུང་གིས་བཤད་པ་བཞིན། ཁོང་གིས་གསལ་བཤད་བྱ་དོན་ལ། དེ་རྗེས་གྲོང་མི་ལྷན་ཁང་གི་དམར་སྲུང་དམག་དེ་བས་ཛ་དྲག་ཆེན་པོའི་ངང་འཛུལ་སླེབས་སོང་། ཁོང་གིས་བརྗོད་པར། དོན་དངོས་ཐོག་སློབ་ཕྲུག་དམར་སྲུང་དམག་ཚང་མའི་བསམ་བློ་ཧ་ཅང་གི་སྟབས་བདེ་བོ་ཡིན་པ་དང་། ལྷག་བསམ་ཟོལ་མེད་ཀྱིས་གཙོ་འཛིན་མའོ་དང་། དབུས་གུང་ཁྲན་དམར་ཤོག་ཚོགས་པར་བསམ་པ་རྣམ་དག་ཡོད་པ་ལས། སྤྱི་ཚོགས་ལ་རྒྱུས་མངའ་མེད། དེ་དང་གྲོང་མི་ལྷན་ཁང་གི་དམར་སྲུང་དམག་ཚོ་འདྲ་གི་མ་རེད། ཁོ་ཚོ་ཚང་མ་སྤྱི་ཚོགས་ཐོག་གི་མི་ཡིན་པ་དང་། མི་འདྲ་མིན་སྣ་ཚོགས་པ་ཞིག་ཡོད་པས། སོ་སོའི་བསམ་བློའི་འདོད་ཚུལ་དང་ཀུན་སློང་ཡང་གཅིག་པ་མ་རེད། དེར་བརྟེན། དགོན་པ་གཏོར་བཤིག་བཏང་བ་དང་ཁྱིམ་ཚང་སྔོག་བཤེར་བྱས་པ། ལྷ་འདྲེ་གདོན་བགེགས་ཟེར་བར་འཐབ་འཛིང་བཏང་པའི་སྐབས། རྐུ་མ་བརྒྱབ་མཁན་དང་འཕྲོག་བཅོམ་བྱེད་མཁན། རིག་དངོས་དང་གསེར་དངུལ་ནོར་བུའི་རིགས་བཅས་རྐུ་འཁྱེར་བྱས་པའི་གནས་ཚུལ་མང་པོ་བྱུང་ཡོད། སློབ་ཕྲུག་དམར་སྲུང་དམག་ཚོས་ལས་ཀ་དེ་འདྲ་བྱས་མེད། རང་སྐྱོང་ལྗོངས་ཀྱི་ཁོངས་སུ་ཡོད་པའི་ལས་ཁུངས་ཤིག་ནས་རྒན་ཡོལ་ཞུས་ཟིན་པའི་གསང་མིང་ལ་ཟླ་བ་ཞུ་བ་ཁོང་ནི་ལྷ་ས་སློབ་འབྲིང་མཐོ་རིམ་དྲུག་དྲུག་འཛིན་གྲྭའི་སློབ་མ་རེད། སྐབས་དེ་དུས་ཁོང་སློབ་མའི་དམར་སྲུང་དམག་གི་འགོ་ཁྲིད་ཅིག་རེད། གཙུག་ལག་ཁང་ལ་གཏོར་བཤིག་བཏང་བའི་བརྒྱུད་རིམ་དེ་རྒྱུས་མངའ་གསལ་པོ་ཡོད་པར་བརྟེན། ཁོང་གིས་དྲན་གསོས་བྱས་པ་འདི་རྣམས་ཅུང་ཞིབ་ཚགས་པ་ཡོད། གོང་གི་ཉིན་མོ་དེའི་དགོང་དྲོ། དམར་སྲུང་དམག་གི་དམག་སྤྱི་ཁང་ནས་ལྷ་ས་སློབ་འབྲིང་ལ་གོང་རིམ་གྱི་བསམ་འདུན་གཞིར་བཟུང་ཚོགས་འདུ་ཞིག་ཚོགས་སོང་། གོང་རིམ་ཟེར་བ་ནི་རང་སྐྱོང་ལྗོངས་རེད། ཡིན་ན་ཡང་མི་སུ་འདྲ་ཞིག་གིས་བཀའ་དེ་བཏང་ཡོད་མེད་ངས་གསལ་པོ་ཤེས་མ་བྱུང་། བརྗོད་ཡག་ལ། ཉིན་གཉིས་པར་བར་སྐོར་ཁྲོམ་གཞུང་ཐོག་དྲིལ་བསྒྲགས་བྱེད་པར་བསྐྱོད་དགོས་པ་དང་། གྲོང་མི་ལྷན་ཁང་གི་མང་ཚོགས་ཚོ་ཡང་མཉམ་ཞུགས་བྱེད་ཀྱི་རེད་ཅེས་དང་། ད་དུང་ལག་པ་བཀྱག་མི་ཆོག་པ་དང་། དངོས་པོ་གཏོར་བཤིག་བཏང་མི་ཆོག་པ་བརྗོད་སོང་། སྐབས་དེ་དུས་གཙུག་ལག་ཁང་གཏོར་བཤིག་གཏོང་དགོས་པ་བརྗོད་མེད་པའི་ཐོག་དྲིལ་བསྒྲགས་བྱ་རྒྱུ་ཁོ་ན་ཡིན་པ་བརྗོད་སོང་། དེ་ཚོ་ཚང་མ་བཤད་དུས་ཡག་པོ་ཡོད། ཉིན་གཉིས་པའི་ཞོགས་པ་ནམ་མ་ལངས་གོང་ནས་གྲོང་མི་ལྷན་ཁང་གི་མི་མང་པོ་སླེབས་པ་དང་། ཡང་གྲོང་ཁྱེར་ཁོངས་ཀྱི་གྲོང་མི་ལྷན་ཁང་གི་གཞོན་ནུ་ཚོ་སློབ་གྲྭར་སླེབས་སོང་བས། ཕལ་ཆེར་མི་གྲངས་100་ལྷག་ཙམ་འདུག་སྔོན་ལ་ཚོགས་འདུ་ཚོགས་པ་དང་མཉམ་རུབ་བྱས་ཏེ་རུ་སྟར་བསྒྲིགས་ནས་གཅིག་གྱུར་གྱིས་ལྷ་ས་སློབ་འབྲིང་ནས་ཐོན་སོང་། སློབ་གྲྭའི་དགེ་སློབ་ཡོངས་དང་ད་དུང་སློབ་མ་གསར་པ་བསྡོམས་པའི་ཁྱོན་མི་གྲངས་700་ལྷག་ཙམ་ཡོད་པའི་ཐོག་གོང་ཞུས་ཀྱི་མི་དང་སློབ་མ་བཅས་ཚང་མ་བསྡོམས་ན་མི་གྲངས་སྟོང་ཕྲག་ཙམ་ཡོད་ས་རེད། ཡང་ན་དེ་ལས་མང་བ་ཡོད་ཀྱི་རེད། དྲན་གསོས་པར། དེའི་ཉིན་ཉི་མ་ཚ་པོ་དང་ལམ་བར་ལ་བརྒྱུད་སྐབས་འབོད་ཚིག་ཀྱང་སྒྲོག་གི་འདུག་གཙུག་ལག་ཁང་གི་ལྷོ་ངོས་སུ་ཡོད་པའི་གསུང་ཆོས་ར་བར་འཁྲབ་སྟོན་བྱས་ཏེ་དྲིལ་བསྒྲགས་བྱས་པ་དང་། དེ་རྗེས་ཚོགས་འདུ་ཚོགས་སོང་། དགེ་རྒན་ཁ་ཤས་ནས་གཏམ་བཤད་མ་ཚར་གོང་། གློ་བུར་དུ་ཟང་ཟིང་བྱུང་བ་དང་། སྒོ་བཀྱགས་ཏེ་ལྟ་སྐབས། གཙུག་ལག་ཁང་གི་ཐོག་སྟེང་ལ་མི་མང་པོ་ཡོད་པ་དེ་དག་ཕལ་ཆེར་གྲོང་མི་ལྷན་ཁང་གི་མང་ཚོགས་ཡིན་ས་རེད། ངས་རྗེས་སུ་གོ་ཐོས་ལ། མི་འགའ་ཤས་ནི་གཤམ་འོག་རྫོང་ཁག་ནས་ཡོང་བའི་ཧུར་བརྩོན་ཅན་རེད་ཟེར་གྱི་འདུག་ ཡང་སྙིང་གནས་ཚུལ་གང་འདྲ་ཡིན་མིན་ཤེས་རྟོགས་མ་བྱུང་བས། གང་ལྟར་ཚང་མ་མང་ཚོགས་རེད་བཞག་ལག་པར་འཇུར་དང་སྦྱག་མ་ལ་སོགས་པ་འཁྱེར་འདུག་པས། ག་ནས་འཛུལ་ཡོང་བ་ཡིན་པ་ཤེས་མ་བྱུང་། ང་ཚོ་ནི་གསུང་ཆོས་ར་བའི་འོག་ལ་བསྡད་ཡོད། གསུང་ཆོས་གནང་སའི་རྒྱབ་ཕྱོགས་རྩིག་སྟེང་གི་ལྡེབས་རིས་ལ་གྲོང་མི་གཞོན་ནུ་ཁ་ཤས་ཀྱིས་འཇུར་གཞུས་ཏེ་ལྡེབས་རིས་ཆེན་པོ་ཞིག་བཀོག་སོང་། ང་ཚོ་ཁ་ཤས་ཤིག་གིས་ད་དུང་ཁོ་པ་ཚོར། ཁྱེད་རང་ཚོས་ལྡེབས་རིས་བཀོག་ནས་གང་བྱེད་མཁན་ཡིན་ཞེས་ལབ་ཀྱང་ཉན་འཇོག་བྱེད་མཁན་མི་འདུག་སྐད་ཆ་བཤད་པའི་སྐབས་དེར། ཡང་ཐོག་སྟེང་ནས་མི་ཚོས་རྒྱ་ཕིབས་བཀོག་ནས་གཤམ་འོག་ལ་གཡུག་བཞིན་པ་དང་། སྐབས་དེ་མ་ཐག་གཤམ་དུ་ཟང་ཟིང་ཆགས་པ་དང་ཅིག་ཅར་ཚང་མ་ཁ་འཐོར་སོང་། ང་ཚོས་ཀྱང་བཀོད་འདོམས་བྱེད་ཐབས་མེད་པར། མི་ཚང་མ་གཙུག་ལག་ཁང་གི་ཕྱོགས་སུ་རྒྱུག་འགྲོ་གི་འདུག་པས། ང་རང་ཡང་དེའི་རྗེས་ལ་རྒྱུག་ཕྱིན་པ་ཡིན། གཙུག་ལག་ཁང་ནང་འཛུལ་བའི་རྗེས། གང་སར་མིས་ཁེངས་ནས་ཡོད་པ་དང་། མི་འདྲ་མིན་སྣ་ཚོགས་འདུག་འགའ་ཤས་ནི་བར་སྐོར་གྲོང་མི་ལྷན་ཁང་གི་མང་ཚོགས་ཡིན་པ་དང་། དེ་ཚོ་ནི་གཞོན་སྐྱེས་རེད་འདུག་ཧུར་བརྩོན་ཅན་མི་ཉུང་བ་ཞིག་གིས་འཇོན་མདོག་རྒོད་པོ་ཡོད་པ་དང་། དེའི་ནང་ད་དུང་མི་ཉུང་བ་ཞིག་ནི་རྒྱ་མི་རེད་འདུག་ངས་ཐོག་ཁའི་རྒྱ་ཕིབས་ཡོད་སར་རྒྱུག་ཕྱིན་པ་ཡིན། ང་ཚོའི་སློབ་གྲོགས་གཅིག་ཚུར་ཡོང་སྟེ་ང་ལ་བརྗོད་པར། ད་ལྟ་གནས་ཚུལ་ཡག་པོ་རང་མི་འདུག་མི་འགའ་ཤས་ནས་ཆེད་མངགས་གསེར་དངུལ་ནོར་བུའི་རིགས་འཁྱེར་འགྲོ་གི་འདུག་ངས་དང་ཐོག་བསམ་བློ་འཁོར་བ་ནི་དངོས་རྫས་དེ་དག་རྒྱལ་ཁབ་ཀྱི་ཡིན་པ་དང་། ཡང་རིག་དངོས་ཡིན་མིན་སྐོར་ལ་སྐབས་དེར་བསམ་བློ་དེ་འདྲ་འཁོར་མ་བྱུང་། ཡིན་ན་ཡང་། གང་ལྟར་བསམ་བློའི་ནང་འདི་ནི་རྒྱལ་ཁབ་ཀྱི་དངོས་རྫས་ཡིན་པ་བསམ་ནས། ངས་ལམ་སེང་བཀོད་སྒྲིག་བྱས་ཏེ། ཐོག་ཁ་ནས་གཤམ་འོག་བར་ལ། ང་ཚོའི་སློབ་ཕྲུག་སོ་ལྟ་བྱེད་པར་བཞག་སྟེ། ཁོ་པ་ཚོས་སོ་ལྟ་ཡག་པོ་བྱས་ནས་མི་གང་བྱུང་ནང་དུ་འཛུལ་མི་ཆོག་པ་དང་། སུས་ཀྱང་ཅ་དངོས་འཁྱེར་མི་ཆོག་པའི་རེ་བ་བཏོན་པ་ཡིན། ངས་མཐོང་བར། མང་ཚོགས་རེ་ཟུང་ཞིག་གིས་ལག་པར་སྐུ་འདྲའི་དབུ་རྒྱན་ཞིག་འཁྱེར་ཏེ་འགྲོ་གྲབས་བྱེད་ཀྱི་འདུག་དབུ་རྒྱན་དེ་ནི་ལྷད་མེད་ཀྱི་གསེར་དང་རིན་ཆེན་རྡོ་རིགས་ཀྱིས་བཟོས་པ་ཞིག་རེད་ཤག་ངས་ཁོང་ལ། ཁྱེད་རང་ག་རེ་བྱེད་ཀྱི་ཡོད་དམ་ཞེས་དྲིས་སྐབས། ཁོ་པ་དངངས་འཚབ་ཀྱིས། འདི་རྙིང་པ་ཞིག་ཟེར་བ་ཡིན་ཙང་ངས་གཡུག་རྩིས་ཡོད་ཟེར་བརྗོད་བྱུང་། ངས་ཁོང་ལ། ཁྱེད་རང་གིས་ས་འདིའི་སྒང་ལ་མར་བཞག་པ་ལས་གཡུག་ཆོག་གི་མ་རེད་ཅེས་ལབ་པ་ཡིན། ཁོང་གིས། ས་ལ་མ་བཞག་ཐབས་མེད་བྱུང་ནས་ཕྱིན་སོང་། གཙུག་ལག་ཁང་གི་ལྷ་ཁང་གཙོ་བོ་འདིའི་འགྲམ་དུ་སྒྲོལ་མ་ལྷ་ཁང་ཡོད་པས། སྐབས་དེ་དུས་སློབ་གྲྭའི་སློབ་གྲོགས་ཤིག་གིས་ང་ལ་བཤད་པར། སྒྲོལ་མ་ལྷ་ཁང་གི་སྒོ་འགྲམ་དུ་མི་100ལྷག་ཙམ་འདུ་འཛོམས་བྱས་འདུག་པ་དེའི་ནང་རྒྱ་མི་དང་བོད་པ་ཡང་འདུག་ཁོ་པ་ཚོས་དཀོན་གཉེར་སྐུ་ཞབས་ལ་ལྷ་ཁང་གི་སྒོ་ཕྱེ་དགོས་པ་བརྗོད་ནས། དཀོན་གཉེར་གྱིས་དེ་ལྟར་མ་བྱས་ཙང་། ཁོ་ཚོས་སྐུ་ཞབས་དེར་འཇིགས་སྣང་བསྐུལ་བར་བརྟེན། དཀོན་གཉེར་ལགས་ཅུང་ཟད་ཞེད་ནས་ལྡེ་མིག་བཏོན་ཏེ། ཟིང་པོ་ཕྱེ་གྲབས་བྱེད་པའི་སྐབས་ང་ཚོའི་སློབ་གྲོགས་ཀྱིས་བཀག་སྟེ། དེའི་ནང་སྐུ་འདྲ་མང་པོ་ཡོད་པ་དང་། གསེར་དངུལ་ནོར་རྫས་མང་པོ་ཡོད་པས། སྒོ་ཕྱེ་ན་འགྲིག་གི་མ་རེད་བརྗོད་པར། མཐའ་མཇུག་བོད་པ་ཁག་ཅིག་ཡོད་པ་དེ་ཚོས་ཀྱང་ཁོ་ཚོ་དང་ཁ་རྩོད་བརྒྱབ་པར། ང་ཚོའི་སློབ་གྲོགས་ཀྱིས། ང་ནི་ལྷ་ས་སློབ་འབྲིང་གི་དམར་སྲུང་དམག་ཡིན། འདིའི་ནང་གི་ཅ་དངོས་ནི་ཧ་ཅང་རྩ་ཆེན་པོ་རེད་ལ། རྒྱལ་ཁབ་ཀྱི་རྒྱུ་ནོར་ཡང་ཡིན་པས། ཁྱེད་རང་ཚོ་གང་བྱུང་གིས་འཛུལ་ན་འགྲིག་གི་མ་རེད་ཟེར་བཤད་པ་དང་། ཁོང་གིས་ད་དུང་དེའི་དཀྱིལ་ལ་ཡོད་པའི་རྒྱ་མིར་བརྗོད་དོན་ལ། ཁྱེད་ཚོ་རྒྱ་མི་ཚོས་ཤེས་ཀྱི་མ་རེད། འདིའི་ནང་དུ་ཡོད་པ་ཚང་མ་རྒྱལ་ཁབ་ཀྱི་རྒྱུ་ནོར་རེད་ཅེས་བཤད་ཙང་། རྒྱ་མི་ཚོ་ཕྱིར་ལོག་བྱས་སོང་བ་དང་། མཇུག་ལ་བོད་པ་བཅུ་གྲངས་ཡོད་པ་དེ་དག་གིས་གནས་ཚུལ་འདི་ཡག་པོ་མེད་པ་མཐོང་ནས། ཁོ་ཚོ་ཡང་ཕྱིར་ལོག་བྱས་སོང་། དེར་བརྟེན། ཉིན་དེར་སྒྲོལ་མ་ལྷ་ཁང་གཏོར་བཤིག་བཏང་མ་ཐུབ་པར་སྲུང་སྐྱོབ་བྱེད་ཐུབ་པ་བྱུང་ཡོད། ཡིན་ན་ཡང་། རྗེས་སུ་གང་ལྟར་གཏོར་བཤིག་བཏང་བ་གོ་ཐོས་བྱུང་། སྐབས་དེ་དུས། ཇོ་བོ་ལྷ་ཁང་ལ་གཏོར་བཤིག་གཏོང་བར་འཛུལ་ཐུབ་མེད། གང་ཡིན་ཞེ་ན། ཇོ་བོ་རིན་པོ་ཆེའི་ལྷ་ཁང་གི་ལྕགས་དྲའི་སྒོ་ལྕགས་བརྒྱབ་ཡོད་པ་དང་། དཀོན་གཉེར་ཚོས་ལྡེ་མིག་མ་སྤྲད་པར་བརྟེན། ནང་ལ་གཏོར་སྐྱོན་བཏང་ཐུབ་མེད། རྗེས་ལ་ལྷ་ས་སློབ་འབྲིང་གི་དམར་སྲུང་དམག་གིས་ཇོ་བོ་རིན་པོ་ཆེར་འཇུར་གཞུས་པ་རེད་ཟེར་མི་འགའ་ཤས་ཀྱིས་བཤད་ཀྱི་ཡོད། དེའི་ཉིན་ལྷ་ས་སློབ་འབྲིང་གི་སློབ་མ་ཧ་ལམ་ཚང་མ་གཙུག་ལག་ཁང་ནང་བསྐྱོད་པ་ཡིན་རུང་། དངོས་གནས་འཇུར་གཞུས་ཡོད་མེད་ངས་ཤེས་མ་བྱུང་། སྐབས་དེ་དུས་ཀྱང་དེ་འདྲ་བཤད་མཁན་མི་འདུག་གཞན་རྣམས་དངོས་གནས་གཏོར་བཤིག་བཏང་བ་རེད་ལ། འདྲ་པར་འདིའི་ཐོག་ཡོད་པ་དང་གཅིག་པ་རེད། ལྟ་དུས་གང་སར་གཡུགས་འདུག་དོན་དངོས་ཐོག་རྗེས་ལ་དགོན་པའི་སྐུ་ཞབས་ཀྱིས་སྐད་ཆ་དུམ་བུ་ཞིག་གསུངས་བྱུང་བར། ཁོང་གི་སྐད་ཆ་འདི་ཁྱེད་ཀྱི་སེམས་ལ་འཇོག་དགོས། ཁོ་པ་ཚོས་བཤད་དོན་ལ། དེའི་ཉིན་མོ་གཏོར་བཤིག་བཏང་བ་ནི་ཕྱི་ཚུལ་ཙམ་རེད། ཕྱི་ཚུལ་ལ་གཏོར་བཤིག་བཏང་སྟེ་ཅ་དངོས་ཁག་ཅིག་སྒོ་རའི་ནང་གཡུགས་ནས་ དེའི་ཉིན་གྱི་ལས་ཀ་ཚར་བ་རེད། འདྲ་པར་སྟེང་ཡོད་པའི་གང་བྱུང་མང་བྱུང་གི་རྣམ་པ་འདི་ཡུན་རིང་རང་སོར་བཞག་ནས་མི་སུ་འདྲ་ཞིག་གིས་ཀྱང་བདག་པོ་རྒྱབ་མཁན་མི་འདུག་ལ། མི་སུས་ཀྱང་ལག་པ་འཆང་ནུས་མཁན་མི་འདུག་འོན་ཀྱང་རྗེས་སུ་རིམ་པས་གཙང་བཤེར་བྱེད་རྒྱུ་འགོ་བཙུགས་ཡོད་པས། མཐར་གཙང་བཤེར་བྱེད་པར་ཟླ་བ་གསུམ་ཙམ་འགོར་སོང་། ལྷ་ཁང་ནང་གི་ནོར་བུའི་རིག་དངོས་ཡོད་ཚད་ཚང་མ་ཁྱེར་ཕྱིན་སོང་བ་དང་། སྔོན་ལ་གསེར་དངུལ་ནོར་བུའི་རིགས་རྫས་དབོར་བ་དང་། དེ་རྗེས་ཟངས་རིགས་དང་ལྕགས་རིགས་རྣམས་ཁྱེར་སོང་། འཇིམ་སྐུའི་སྐུ་བརྙན་ཁག་མི་དགོས་པར་གཡུགས་སོང་། སྐབས་དེ་དུས་ལས་ཁུངས་ཤིག་གི་མིང་ལ་དུབ་རྫས་ལས་ཁུངས་ཟེར་བ་རྒྱ་སྐད་ཐོག་ཕན་མེད་ཀྱི་དངོས་ཟོག་བསྡུ་ཉོའི་བབས་ཚུགས་ཟེར་གྱི་ཡོད། དེ་ནི་ཕྱིར་ཚོང་ལས་ཁུངས་ཀྱི་ཁོངས་གཏོགས་ཡིན་པ་དང་། ཆེད་མངགས་དགོན་སྡེ་ཁག་ནང་གི་དངོས་པོ་བསྡུ་ལེན་བྱེད་ཀྱི་ཡོད། ཕན་མེད་རེད་ཟེར་བ་དང་། ཟོག་རུག་ཟེར་བ་ཚང་མ་དོན་དངོས་ཐོག་དངོས་པོ་ཡག་པོ་ཤ་སྟག་རེད། ལྷ་ལྡན་གཙུག་ལག་ཁང་ལ་ཆ་མཚོན་ན་ཇོ་བོ་རིན་པོ་ཆེར་ལག་པ་འཆང་མེད་པ་མ་གཏོགས། དེ་མིན་དངོས་པོ་ཡོངས་རྫོགས་ཟླ་བ་གསུམ་གྱི་རིང་ཧ་ལམ་སྟོང་པ་བཟོས་སོང་ཞེས་གསུངས་བྱུང་། དེར་བརྟེན་ཉིན་མོ་དེར་གཏོར་བཤིག་བཏང་བ་ནི་ཕྱི་ཚུལ་གྱི་རྣམ་པ་ཙམ་ཡིན་པ་ལས། རྗེས་ལ་དངོས་སུ་རྩ་མེད་བཟོས་ཡོད་ལ། དེར་རྒྱལ་ཁབ་ཀྱི་ལས་ཀ་བྱེད་མཁན་མངགས་གཏོང་བྱས་ནས། ཡོད་ཚད་ཐམས་ཅད་གཙང་སེལ་བྱས་པ་རེད། སྐད་གྲགས་ཡོད་པའི་བོད་ཀྱི་རིག་དངོས་བསྡུ་ཉར་བྱེད་མཁན་ཡེ་ཤིང་ཧྲེང་ནི་བོད་ལ་འཚོ་བ་བསྐྱལ་ཏེ་ལོ་40་ལྷག་ཙམ་ཕྱིན་པའི་སི་ཁྲོན་གྱི་མི་ཞིག་རེད། ཁོ་པ་ལྷ་ས་སློབ་འབྲིང་ལ་སློབ་སྦྱོང་བྱེད་མྱོང་ཡོད་པས། རྙིང་པ་བཞི་ཟེར་བ་རྩ་གཏོར་བྱེད་པའི་སྐབས། སློབ་གྲྭ་ཐོན་ནས་རི་མོའི་ལག་རྩལ་ཤེས་ཀྱི་ཡོད་པར་བརྟེན། དེ་སྔ་དམར་སྲུང་དམག་གིས་རྙིང་པ་བཞི་རྩ་གཏོར་ཟེར་བ་བྱས་པའི་གྲུབ་འབྲས་འགྲེམས་སྟོན་གཞུང་ལས་ཁང་གི་ལས་ཀ་བྱེད་མཁན་ཡང་ཡིན་པ་མ་ཟད། གཞུང་ལས་ཁང་འདི་ཡང་གཙུག་ལག་ཁང་ལ་བཙུགས་ཡོད། གཤམ་ལ། གུས་མོ་དང་ཁོ་པའི་དབར་སྐད་ཆ་བཤད་པའི་དུམ་བུ་ཁག་ཡོད། རིག་གནས་གསར་བརྗེའི་སྐབས། གཙུག་ལག་ཁང་ལ་དམར་སྲུང་དམག་གིས་གཏོར་བཤིག་བཏང་བའི་གནས་ཚུལ་འདི་ག་འདྲ་ཞིག་རེད་དམ། ངས་གསལ་པོ་དྲན་པར་དྲུང་མ་ལྷན་ཁང་གིས་གཙུག་ལག་ཁང་གཏོར་བཤིག་བཏང་བ་རེད། ལྷ་ས་སློབ་འབྲིང་གི་སློབ་མ་འདུག་གམ། ལྷ་ས་སློབ་འབྲིང་གི་སློབ་ཕྲུག་ཀྱང་མཉམ་ཞུགས་བྱས་ཡོད། གང་ལྟར། ངས་གསལ་པོ་དྲན་པར་དྲུང་མ་ལྷན་ཁང་གི་མི་ཚོས་འཇོར་འཁྱེར་ཏེ་ལྡེབས་རིས་བཀོག་སོང་། ལྡེབས་རིས་རེད་པས། རེད། ལྡེབས་རིས་རེད། གཙུག་ལག་ཁང་ནང་གི་སྐོར་ལམ་གྱི་མཐའ་འཁོར་ལ་རེད། སྦྱག་མ་འཁྱེར་ཏེ་ས་སྔོག་པ་ལྟར་སྔོག་གི་འདུག་རྒྱུ་རྫས་དེ་དག་འདག་པ་ནང་བཞིན་ཆ་བཞག་ནས་སྔོག་གི་འདུག་སྔོག་མཁན་དེ་ཚོ་གྲོང་མི་རེད་ལ། ཁོ་པ་ཚོ་ནི་བར་སྐོར་ལམ་རྒྱུད་ཀྱི་གྲོང་མི་རེད། སྐབས་དེ་དུས་གྲོང་མི་ལྷན་ཁང་སོ་སོ་ནས་རང་ཉིད་ཀྱི་ཁོངས་སུ་གཏོགས་པའི་རྙིང་པ་བཞི་ཟེར་བར་འགན་འཁུར་བྱེད་དགོས་ཀྱི་ཡོད། གཙུག་ལག་ཁང་ནི་བར་སྐོར་གྲོང་མི་ལྷན་ཁང་གི་ཁོངས་གཏོགས་ཡིན་པར་བརྟེན་འགན་ལེན་བྱེད་དགོས་ཀྱི་ཡོད། དགོན་སྡེ་ལྷ་ཁང་གཏོར་བཤིག་བཏང་པ་འདི་ནི་ངའི་བསམ་པར་སྒྲིག་འཛུགས་ཤིག་གི་བྱ་སྤྱོད་ཡིན་པས། གྲོང་མི་ལྷན་ཁང་གིས་སྣེ་ཁྲིད་ནས་གཏོར་བཤིག་བཏང་པ་དེ་གོང་རིམ་གྱི་བཀའ་ངེས་གཏན་ཡོད་པ་ཞིག་རེད། དཔེ་མཚོན་ཞུས་ན། གཙུག་ལག་ཁང་ལ་གཏོར་བཤིག་བཏང་པ་དེ་རེད་པས། དོན་དངོས་ཐོག་སྒྲིག་འཛུགས་ཀྱི་འགྲོ་སྟངས་ཤིག་གི་ཐོག་ནས། ངས་ཚོད་དཔག་བྱས་ན། བར་སྐོར་མངགས་གཏོང་ཁང་ངམ་བར་སྐོར་གྲོང་མི་ལྷན་ཁང་དང་། ཁྲང་ཀོན་ཆུས་ཟེར་བའི་གྲོང་ཁྱེར་ཁོངས་ཀྱི་ས་གནས་ཁག་རེད། གང་ལྟར་ཚང་མར་གོ་རིམ་ཞིག་གིས་བཀའ་བཏང་ཡོད། དུས་ཡུན་རིང་པོ་མ་ཕྱིན་པར། སྲིད་གཞུང་གི་ལས་ཁུངས་མང་པོ་ཞིག་སྲིད་གཞུང་གི་ནུས་པ་མེད་པར་གྱུར་ཡོད་ན་ཡང་། སྐབས་དེ་དུས་གོ་ཆོད་ཐུབ་ཀྱི་ཡོད། གཙུག་ལག་ཁང་ལ་གཏོར་བཤིག་བཏང་སྐབས་ཀྱི་འདྲ་པར་འདི་ཚོའི་ཐོག་དོན་དངོས་ཐོག་ལྷ་ས་སློབ་འབྲིང་གི་སློབ་མ་མང་པོ་ཡོད་པ་དང་། འདྲ་པར་འདིའི་ཐོག་གི་ལག་པར་ལྕགས་ཟོར་འཁྱེར་ཏེ་ལྷ་ཁང་ཐོག་གི་གསེར་ཟངས་རྒྱ་ཕིབས་བཀོག་བཞིན་ཡོད་པའི་དམར་སྲུང་དམག་བུ་མོ་འདིའི་གདོང་གི་གཞོགས་གཅིག་ལས་མཐོང་རྒྱུ་མེད་པ་དང་། རྒྱ་ཆས་སྤྲས་པ་ཡིན་ནའི་ཟང་ཟིང་གི་སྐྲ་མགོའི་རྒྱབ་ཏུ་ལྷས་མ་བསྡམས་པ་དེ་ནི་སྤྱིར་བཏང་བུད་མེད་ཚོའི་སྐྲའི་བཟོ་སྟངས་རེད་ལ། ཁོ་མོའི་ངོ་གདོང་གི་གཞོགས་ཅུང་ཟད་ཅིག་ནས་གད་མོ་ཕྲན་བུ་དགོད་བཞིན་ཡོད་པའི་ཟུར་ཞིག་མཐོང་གི་འདུག་ཁོ་མོས་སྒུག་ཙམ་བསྡད་སྟངས་ནས་ཁོ་མོ་ནི་བུད་མེད་ཞིག་ཡིན་པ་རྩ་བའི་ཆ་ནས་ངོ་ཐག་ཆོད་ཀྱི་འདུག་སྐབས་དེ་དུས་མཉམ་ཞུགས་བྱེད་མཁན་གྱི་མི་ཚོའི་ནང་ནས། འགའ་ཤས་ཀྱིས་མི་འདི་རེད་ཟེར་བ་དང་། འགའ་ཤས་ཀྱིས་མི་ཕ་གི་རེད་ཟེར་བ་ཡིན་ནའི། རྗེས་ལ་ར་སྤྲོད་གསལ་པོ་བྱུང་སོང་། དོན་དམ་མི་སུ་འདྲ་ཞིག་ཡིན་རུང་དུས་ད་ལྟ་ལོ་ན་60་ཡོལ་ཟིན་པའི་ཁོ་མོས། ལོ་ངོ་50་ལྷག་ཙམ་གྱི་གོང་ལ། གཙུག་ལག་ཁང་དུ་བྱུང་པའི་གནས་ཚུལ་དེར་ཕྱིར་དྲན་བྱེད་དུས། ཡིད་དུ་སྡུག་བསྔལ་ཞིག་ཡོང་གི་ཡོད་དམ་མེད། ཡང་ན་བློ་འགྱོད་ཅིག་ཡོང་སྲིད་དམ་མི་སྲིད། ཕར་བལྟས་ན་ལོ་ན་གཞོན་པའི་ཁོ་མོ་ཉིད་སེམས་ཤུགས་ཆེ་མདོག་ཡོད་པ་འདི་ལྟ་བུ། འོ་ན་སེམས་ཤུགས་འདི་གང་ཞིག་ཡིན་ནམ། དེས་སྐུལ་འདེད་གཏོང་བཞིན་པ་ནི་འཛེམ་ཟོན་ཡེ་ནས་མེད་པར། དུས་ད་ལྟ་བོད་མི་ཚོ་ཧ་ལས་ཧང་སངས་སུ་བཅུག་པའི་བྱ་སྤྱོད་འདི་འདྲ་བྱས་ཡོད། འོ་ན། ཁོ་མོའི་ཡིད་དུ་བོད་མི་རིགས་ཀྱི་ཆོས་ལུགས་ཀྱི་སྙིང་སྟོབས་དང་ལོ་རྒྱུས་ཀྱི་དོན་སྙིང་། དེ་བཞིན་སྒྱུ་རྩལ་གྱི་ཡིད་དབང་འཕྲོག་ཤུགས་བཅས། སྙིང་བཅུད་གཅིག་ཏུ་སྒྲིལ་བའི་དགོན་པའི་འཛུགས་སྐྲུན་དེ་དག་རྙིང་པ་བཞི་ཟེར་བའི་ཟོག་རོའི་རྩེད་ཆས་ཕུང་པོ་གཅིག་ལྟ་བུར་བརྩི་གི་ཡོད་པ་རེད་དམ། དེ་འདྲ་སོང་ཙང་། སེམས་ཐག་གཙང་བཅད་དང་། ཤུགས་དྲག་ཆེན་པོའི་སྒོ་ནས་མེད་པ་བཟོས་ཏེ། འཛམ་གླིང་གསར་པ་གསར་རྐྱང་ཞིག་གི་ཆེད་དུ། འཛམ་གླིང་རྙིང་པ་གཏོར་བརྡོལ་གྱི་ཐོག་འཛུགས་གཉེར་བྱེད་ཐུབ་པ་ཞིག་ཡིན་ནམ། སྐབས་དེ་དུས་ཀྱི་ཧུར་བརྩོན་ཅན་མང་པོ། ད་ཆ། ཉིན་ལྟར་ཞོགས་པ་གཙུག་ལག་ཁང་དང་། རྩེ་ཕོ་བྲང་ལ་སྐོར་རར་བསྐྱོད་མཁན་གྱི་མི་ཚོགས་ནང་མེད་ན། ཁོ་ཚོ་ཉིན་ལྟར་ཉི་མ་ཤར་འགོ་ཚུགས་དུས་རང་ཁྱིམ་དུ་ཁ་ཁུ་སིམ་སིམ་ངང་ཡོན་ཆབ་ཀྱི་ཏིང་ཕྱིས་བརྒྱབ་བཞིན་ཡོད། ཁོ་མོ་ཡང་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ལྟར་ནང་ཞུགས་སྲིད་དམ་མི་སྲིད། ཡིན་ན་ཡང་། གཙུག་ལག་ཁང་གཏོར་བཤིག་བཏང་མཁན་ལྷ་ས་སློབ་འབྲིང་གི་སློབ་མ་དང་། བར་སྐོར་གྲོང་མི་ལྷན་ཁང་གི་མང་ཚོགས་རེད་དམ། ངས་དྲི་རྩད་བྱས་པ་བརྒྱུད། ཤེས་གསལ་ལ། དེའི་ཉིན། སློབ་མ་དང་མང་ཚོགས་ཕུད། ད་དུང་མིང་ཐོ་དམིགས་བསལ་གྱི་མི་སྣ་ཁག་ཅིག་འདུག་པ་ནི། སློབ་གསོ་ཆེན་པོ་གསུམ་ཟེར་བའི་ལས་དོན་རུ་ཁག་རེད་འདུག་སློབ་གསོ་ཆེན་པོ་གསུམ་གྱི་ལས་དོན་རུ་ཁག་ཟེར་བ་ནི་དམིགས་བསལ་གྱི་དོན་སྙིང་ལྡན་པའི་མིང་ཚིག་ཅིག་རེད། དེར་སྟབས་བདེའི་འགྲེལ་བཤད་ཅིག་མ་བརྒྱབ་ན་སྒྲིག་འཛུགས་དེ་གང་འདྲ་ཞིག་ཡིན་མིན་སུས་ཀྱང་ཤེས་ཀྱི་མ་རེད། 1963་ལོའི་ཟླ་བ་དགུ་པར། དབུས་གཞུང་གི་འབོད་སྐུལ་ལ་དང་ལེན་བྱེད་ཆེད། བོད་ལ་གྲལ་རིམ་སློབ་གསོ་གཙོ་བོ་བྱེད་པ་དང་། དེའི་ནང་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་དང་སྤྱི་ཚོགས་རིང་ལུགས་ཀྱི་མདུན་ལམ་གྱི་སློབ་གསོ་བཅས་སློབ་གསོ་ཆེན་པོ་གསུམ་ཟེར། བསྡུས་མིང་ལ་སློབ་གསོ་གསུམ་ཟེར་བའི་ལས་འགུལ་ཞིག་སྤེལ་ཡོད། དེའི་ནང་དམིགས་བསལ་གྱི་འགན་འཁྲི་ཡོད་པའི་དམག་མི་མང་པོ་ཞིག་དང་ལས་བྱེད་པ། དེ་བཞིན་སློབ་གྲྭ་ཐོན་ཙམ་གྱི་སློབ་མ་ཡང་ཡོད། ཡང་དེའི་ནང་རྒྱ་མི་ཡོད་ལ་བོད་པ་ཡང་ཡོད་པ་དང་། དེ་དག་རིམ་པས་རྒྱ་ཆེར་ཁྱབ་བཞིན་ས་གནས་གང་སར་མངགས་གཏོང་བྱས་པ་དང་ཐ་ན་ཞིང་ཁུལ་དང་འབྲོག་ཁུལ་བཅས་ལ་ཡང་དུས་ཡུན་ལོ་ཁ་ཤས་བསྡད་ཡོད། རྒྱ་ནག་དམར་ཤོག་གཞུང་གི་སྐད་ཆའི་བཤད་སྟངས་བྱས་ན། གྲལ་རིམ་སློབ་གསོ་བརྒྱབ་པ་བརྒྱུད། ཞིང་འབྲོག་ཁུལ་ལ་གྲལ་རིམ་འཐབ་རྩོད་ཀྱི་ཁྱབ་སྤྱོད་འདི་ཁ་ཆེ་བ་རེད་ཟེར་གྱི་ཡོད། དོན་དངོས་ཐོག་འདི་ནི་རང་ཕྱོགས་དང་མི་མཐུན་པ་དེ་དབྱེ་བ་ཕྱེ་བ་དང་། ཡང་རང་ཕྱོགས་དང་མི་མཐུན་པ་འདི་གཙང་སེལ་བྱས་པའི་ལས་འགུལ་ཞིག་རེད། རྒྱ་ནག་ནང་སྤྱི་ཚོགས་རིང་ལུགས་ཀྱི་སློབ་གསོ་གཙོ་བོར་བྱེད་པའི་ལས་འགུལ་དེ་རིག་གནས་གསར་བརྗེ་འགོ་མ་ཚུགས་གོང་མཇུག་སྒྲིལ་བ་རེད། འོན་ཀྱང་། དེ་སྔ་ནས་གོམ་སྟབས་གཅིག་གིས་འགོར་བ་ཡོད་པའི་བོད་དེར། ད་དུང་ཡང་མུ་མཐུད་སློབ་གསོ་གསུམ་ཟེར་བ་སྤེལ་བཞིན་ཡོད། བོད་ཀྱི་ས་གནས་ཡོངས་ལ་ཁྱབ་པའི་ལས་དོན་རུ་ཁག་གིས་སློབ་གསོ་གསུམ་ཟེར་བའི་ལས་འགུལ་སྤེལ་བ་དང་དུས་མཚུངས། རྙིང་པ་བཞི་ཟེར་བའི་རྩ་གཏོར་ཆེན་པོའི་ལས་འགུལ་ཡང་མཉམ་དུ་སྤེལ་གྱི་ཡོད་དམ་མེད་ཞེ་ན། དོན་དངོས་ཐོག་དེ་སྔ་རིག་གནས་གསར་བརྗེའི་ལས་འགུལ་མ་སྤེལ་གོང་། བོད་ཀྱི་ས་ཆ་མི་ཉུང་བ་ཞིག་ལ་དགོན་པ་གཏོར་བ་དང་། དགེ་འདུན་པར་རྡུང་རྡེག་བཏང་པའི་གནས་ཚུལ་ཐོན་ཡོད་པས། དེ་ནི་སློབ་གསོ་གསུམ་ཟེར་བའི་ལས་དོན་རུ་ཁག་དང་འབྲེལ་བ་མེད་པ་ཞིག་ཡིན་པ་བརྗོད་ན་ག་ལ་འགྲིག་སློབ་གསོ་གསུམ་ཟེར་བའི་ལས་འགུལ་ནང་གྲལ་རིམ་འཐབ་རྩོད་གཞི་རྒྱ་ཆེར་བཏང་བའི་གནད་དོན་ལྷག་ཡོད་པ་དང་། དེས་གུང་ཁྲན་དམར་ཤོག་ཚོགས་པའི་མི་རིགས་སྲིད་ཇུས་དང་ཆོས་དད་རང་མོས་ཀྱི་སྲིད་ཇུས་ལ་གཏོར་བཤིག་ཕྱིན་ཡོད་པ། རྗེས་ལ་གུང་ཁྲན་དམར་ཤོག་ཚོགས་པའི་ཕྱོགས་ནས་ངོས་ལེན་བྱས་ཡོད། བོད་མི་ཤེས་ཡོན་ཅན་ཞིག་གིས་བརྗོད་པར། སློབ་གསོ་གསུམ་ཟེར་བ་འདི་ནི་དོན་དངོས་ཐོག་རིག་གནས་གསར་བརྗེ་ཆེན་མོ་འགོ་བཙུགས་པ་རང་རེད་ཅེས་བརྗོད་འདུག་དེ་འདྲ་ཡིན་ན། གཙུག་ལག་ཁང་ལ་ཡང་སློབ་གསོ་གསུམ་ཟེར་བའི་ལས་འགུལ་སྤེལ་ཡོད་དམ། ཡང་ན་དེའི་ཉིན་གཙུག་ལག་ཁང་ལ་གཏོར་བཤིག་བཏང་སྐབས། སློབ་གསོ་གསུམ་ཟེར་བའི་ལས་དོན་རུ་ཁག་ཀྱང་ས་གནས་དེ་རང་ལ་ཡོད་པ་ཡིན་ནམ་ཞེ་ན། ད་ག་རང་ཁོ་པ་ཚོ་ནི་ས་གནས་དེ་རང་ལ་ཡོད་པ་ཙམ་དུ་མ་ཟད། ད་དུང་སློབ་མ་དང་གྲོང་མི་ཚོ་གཙུག་ལག་ཁང་ནང་མ་འཛུལ་གོང་ནས་དགོན་པའི་ནང་བཅའ་སྡོད་བྱེད་མུས་ཐོག་དམག་མིའི་མོ་ཊའི་ནང་མཆོད་རྫས་དང་ཆོས་ཕྱོགས་ཀྱི་ཡོ་བྱད། གནའ་བོའི་དཔེ་ཆ། སྐུ་ཐང་སོགས་བླུགས་ནས་དགོན་པའི་ཕྱིར་དབོར་འདྲེན་བྱས་ཡོད། ཡིན་ན་ཡང་ས་གནས་གང་དུ་དབོར་འདྲེན་བྱས་ཡོད་མེད་སུས་ཀྱང་ཤེས་ཀྱི་མེད། མི་འགའ་ཤས་ཀྱིས་གསལ་པོ་དྲན་པར། སློབ་གསོ་གསུམ་ཟེར་བ་སྤེལ་མཁན་གྱི་ལས་དོན་རུ་ཁག་གི་འགོ་ཁྲིད་ཡིན་པའི་མིང་ལ་ལི་ཧྥང་ཟེར་བ་དེ། རྗེས་སུ་ཁྲང་ཀོན་ཆུས་ཟེར་བའི་ལྷ་ས་གྲོང་ཁྱེར་ཁོངས་ཀྱི་གྲོང་སྡེ་ལས་ཁུངས་ཀྱི་གུང་ཁྲན་དམར་ཤོག་ཚོགས་པའི་དྲུང་ཆེ་བྱས་ཡོད། དེ་སྔ་ ཇོ་ཁང་གིས་ཇོ་བོ་ཤཱཀྱ་ཐུབ་པའི་སྐུ་བརྙན་མདུན་གསེར་ལྗང་དུ་མ་རང་གིས་བཟོས་པའི་མཆོད་ཀོང་། བོད་སྐད་ལ་ཀློང་རྡོལ་མཆོད་ཀོང་འདི་ཁོ་པ་རང་གིས་སྒེར་གཅོད་བྱས་པ་རེད། དེ་མིན་ཤོག་གྲངས་157ཐོག་གི་འདྲ་པར་སྟེང་གསར་བརྗེའི་མང་ཚོགས་ནས་ལག་པར་འཛིན་པའི་ཡིག་ཆེན་ཚགས་པར་འདིའི་འགོ་བརྗོད་དུ། སྤྲོ་སེམས་འཁོལ་བའི་ངང་ནས། གསར་འཛུགས་ཁྲོམ་གཞུང་གསར་དུ་བཙུགས་ཐུབ་པར་རྟེན་འབྲེལ་ཞུ་ཟེར་བའི་ཐོག་སློབ་གསོ་གསུམ་ཟེར་བའི་རུ་ཁག་གཉིས་པའི་གསར་བརྗེའི་མི་མང་ཡོངས་ནས་ཞེས་མིང་བཀོད་པ་འདིའི་ཐོག་ནས། སློབ་གསོ་གསུམ་ཟེར་བའི་ལས་དོན་རུ་ཁག་དེ་1966ལོའི་ཟླ་བ་8པའི་ཟླ་མཇུག་བར་དུའང་ད་དུང་བསྡད་ཡོད་པ་དང་། སྔར་བཞིན་གསར་བརྗེའི་ཁྲོམ་གཞུང་ཟེར་མིང་བཏགས་པའི་བར་སྐོར་ཁྲོམ་གཞུང་དུ་འཁྲུག་པོ་ཡོད་པ་དེ་གསལ་པོ་མངོན་ཐུབ་ཀྱི་ཡོད། དེར་བརྟེན། དམར་སྲུང་དམག་ནང་ཞུགས་མྱོང་བའི་ལྷ་ས་སློབ་འབྲིང་གི་སློབ་མ་ཞིག་གིས་རང་ལ་མ་ཉེས་ཁ་གཡོག་བྱུང་བ་ལྟ་བུའི་ཐོག་ནས་བརྗོད་དོན་ལ། རིག་གནས་གསར་བརྗེའི་གོང་ཙམ་ལ་སློབ་གྲྭར་སླེབས་པའི་སློབ་མ་གསར་པའི་འཛིན་གྲྭ་ཕུད། དེ་མིན་སློབ་འབྲིང་གི་སློབ་མ་ཡོངས་རྫོགས་1969ལོར་གྲོང་གསེབ་ལ་གཞོན་ནུ་ཤེས་ཡོན་ཅན་བྱེད་པར་བཏང་བ་རེད། ཐོ་འགོད་ནང་གསལ་བར་གཞིགས་ན། 1969ལོའི་ཟླ་བ་9པའི་ཚེས་27ཉིན། ལྷ་ས་སློབ་འབྲིང་ནས་གཞོན་ནུ་ཤེས་ཡོན་ཅན་མི་གྲངས་132ཐོག་མར་གྲོང་གསེབ་ལ་ཁྱིམ་གཞིས་འཛུགས་པར་བཏང་བ་རེད། ང་ཚོ་ནི་བོད་ཀྱི་གཞོན་ནུ་ཤེས་ཡོན་ཅན་སྔ་ཤོས་དེ་ཡིན་པས། སྐབས་དེ་དུས་ལྷ་སའི་མང་ཚོགས་ཚང་མས་བརྗོད་དོན་ལ། འདི་ནི་ལས་རྒྱུ་འབྲས་འཁོར་བ་རེད་ཅེས་དང་། གཙུག་ལག་ཁང་གཏོར་བཤིག་བཏང་བར་འགྲོ་མཁན་སྔ་ཤོས་དེ་ང་ཚོ་ཡིན་པར་བརྟེན། ད་ལྟ་གསར་བརྗེ་དེ་རང་གི་མགོ་ལ་སླེབས་པ་རེད། ལྡོག་གྱོང་རེད་ཅེས་ཟེར་གྱི་ཡོད། སློབ་གྲྭའི་དམའ་རིམ་འཛིན་གྲྭའི་སློབ་མ་ཚོའི་སེམས་ནང་། སློབ་འབྲིང་གི་སློབ་མ་རྙིང་པ་ཚོས་ང་ཚོ་ཡང་མཉམ་དུ་ཞོར་དུ་དྲུད་དེ། མགོ་བོ་བཀྱག་རྒྱུ་མེད་པ་བཟོས་བྱུང་ཞེས་ཁ་ར་བྱས་ཏེ་བཤད་ཀྱི་ཡོད། དོན་དངོས་ཐོག་ང་ཚོ་ཚང་མ་ནི་ཉེས་ཚབས་འཁུར་མཁན་ཡིན་པར་བརྟེན། མི་གཞན་གྱི་མདུན་དུ་མེ་མདའ་བཀག་མཁན་ལྟར་བརྩིས་ཏེ་བེད་སྤྱོད་བྱས་པ་རེད། ང་ཚོ་ནི་ལོ་ན་18 19འི་ན་གཞོན་ཡིན་པས། ག་རེ་ཞིག་རེད་དམ། གནས་ཚུལ་འདིའི་ཐོག་ནས་བཤད་ན། ང་ཚོ་ནི་གཞན་གྱི་དོན་དུ་བློས་བཏང་དངོས་རྫས་ལྟ་བུ་ཆགས་པ་རེད། ལེ་ཚན་འདི་ཇོ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇོ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།